ཆེན་པོ་རེད་ཤག་ད་དེ་ཧོ་ཊེལ་ཨིན་ཌི་ཡ། ཨིན་ཌི་གོ། ཧོ་ཊེལ་ཨིན་ཌི་གོ་རེད་ཤག་རྒྱ་མིའི་རྒྱལ་སྒོ་ཞིག་ཐོབ་གས། ད་འདི་ཅའི་ན་ཊའུན་རེད་བ། ཨ་ལེ་ལེ་ལེ། ད་ཐག་ཉེ་བོ་ག་འདྲ་འདུག་འདུག་ད་དཔེ་སྟབས་བདེ་བོ་རེད་ཤག་བབས་ནས་འདུག་སླེབས་ལམ་སང་དེ་ཡིན། སྐར་མ་5་ལམ་ཁ་རེད་འདུག་འདི་ཅའི་ན་ཊའུན་ལ་ཕེབས་ན། གང་བྱས། ལགས་སོ། འདུག་རང་། ཏིས་ཡར་ཆེ་ཆེ་གཡོན་ཕྱོགས་རང་འདི་འདུག་བ། ཅའི་ན་ཊའུན་ལ། ཅའི་ན་ཊའུན། ད་འདི་ཕར་ཞིག་འགྲོ་ན་ཕ་གི་ལ་སི་ནེ་མ་འདུག་བ་ཕ་གི། སི་ནེ་མ་ཧོལ། དཔེ་ཡག་པོ་འདུག་ཁྱམས་ས་ཡག་པོ་འདུག་ཆུ་དེ་འདུག་དེ་ཆུ། ད་ཆུ་གི་འདི་རེད་ཤག་ཝ་ཊར་ཤོ། ཁ་ཆེ་འདི་རེད་ཤག་འདི་འདི་སུན་པ་ད། སྐྱིད་པོ་འདུག་ད་འདི་ནི་པ། ད་ནི་ཆར་པ་མ་བབས་ད་ཡག་པོ་འདུག་ཨ། ལགས། དེ་རིང་ང་དེ་རླུང་རྟ་འགྱུར་འདུག་དེ་ས་གནམ་གཤིས་ཡག་པོ་བསྟན་སོང་ར། ང་ཕ་གི་ལ་དཔེ་ཡག་པོ་བསྟན་སོང་ང་ཚོ། ལུག་སུམ་བུག་ལ་དཔེ། ཨོ་འདྲ་བོ་འདྲ་བོ་རེད་ཤག་ཐག་ཉེ་བོ་ར། འདི་ལ་ཀོ་ཧྥི་འདུག་མོག་སིག་མིག་སོར་ཀེ་བབ་རེད་ཤག་ད་ཕ་གི་རོ། ཆ་ནི་ཨ་མ་སྐྱེ་ཁོང་ཆ་སོང་། ཇོ་རྒྱ་ཡིན་ཟེར་རོ། བར་གར། ཨ་ནི། བར་གར། འདི་གང་ལ་ཡང་སི་ནུ་ཀར་རྩེ་ས་ཡོད་རེད། ད་བོད་པ་འཛོམས་ས་ཡིན་ན་མ་འདི་རེད། དེ་རོ། ཤུ་གུ་མེད་དུས་བོད་པ་གང་ག་བོད་པ་ད་ཤུ་གུ་མེད་དུས་དེ་རེད་ས། འདི་གང་ལ་འདི་གང་ལ་འདི་གང་འདི་ལ་ཊའིམ་པཱས་བྱེད་ས། འདི་གང་འདི་ལ་སི་ནུ་ཀར་རྩེ་ས་ལ། པེ་ལེས་རེད་ཤག་ཨིན་ཇི་ད་བི་ལེཌ་པེ་ལེས། དེ་ནས་དུས་ཚོད་སྐྱིད་པོ་བཏང་ནས་ཁེ་བཟང་རེད་བ་ད། ད་རང་ཤི་མ་རྒྱག་ན་ཅི་གེ་རེད། བོད་ལ་བོད་པ་རང་གི་སི་ནུ་ཀར་ཆེད་དུ་བ། ལགས་ལགས། དེ་བ་དེ་ད་འདི་འདུག་ཟེར། པྲོག་སི་ལ་ད་འདི་སུ་པར་མར་ཀེཊ་རེད་ཤག་ཌེ་ལེས་རེད་ག་ཨ་ལེ། ཚོང་ཁང་མིང་། ཌེ་ལེས་ཌེ་ལེས་རེད་ཤག་དེ་གལ་སྲིད་ཡུ་རོབ་ད། ཡུ་རོབ་བྷས་སི་ཊེན་དེ་རེད་ཤག་ཕི་ལིགས་བུས་དང་ཚང་མ་འདི་ནས་རག་གི་འདུག་ནམ་བར་བདུན་པ་དེ་ལ། ཨ་ལེ། རེད་ཤག་འདི་ནས་ཁ་ཐུག་ཨེར་པོར་འགྲོ་དང་། ཤ་ཊལ་བྷས། གནམ་ཐང་ལ་འགྲོ་ཡས་ན་བྷས་དེ་ནས་ལས། རེད་ཤག་ཨོ། ནམ་བར་བདུན་པ་དེ་ལ་རེད་ད། ད་དཔེ་ཡག་པོ་འདུག་ཨེར་པོར་བར་དུ་ར། ཡག་པོ་འདུག་ཨེར་པོར་ལ་མ་རེད། ཁོ་རང་བྷས་ནང་ཨ་ལེ། ཨོ། ཕི་ལིགས་བུས་ནང་སླེབས་ད། ཕི་ལིགས་བུས་ད། ཕི་ལིགས་བུས་དེ་གོང་ཁེ་བོ། ཁོ་རང་བྷ་ལོག་ཡོད་ན་མི་འདུག་ཨ་རེད། ཁོ་རང་བྷས་ནང་དེ་བབས་ན། ཨོ་ཡ་ད། འགྲོ་ས་ཡི་དེ་ནས་ར་འགྲོ་ས། ད་ངའི་བྷ་ལོག་དེ་ཕ་ལོབ་འགྲོ་ས་རེད་ད། སིས་བྷ་ལོ་གར་དེ་སླེབས་ས་འདུག་རེད་རེད་རེད། ང་ད་ལྟ་དེ་རྗེས་ལུས་ཐེབས་འདུག་ཨ། ད་དེ་རྒྱ་མི་གི་ཁྲོམ་ར་རེད་ཤག་རྒྱ་མི་གི་ཁྲོམ་ར་ཅའི་ན་ཊའུན། ཊའུན། ཅའི་ན་ཊའུན་རྫིག་པོ་ཞེ་པོ་འདུག་ད་སྦེལ་ཇམ་ལ། ཨ་ལེ་འོ་རྒྱལ་པོ། རེད་ཤག་སེང་གེ་ཡོད་ད་ཁོང་ཚོ། སེང་གེ་གནའ་ཉག་དེ་ཡོད་རེད་ད། འདི་ལ་ཡང་རྙོག་དྲ་དེ་བྱུང་རེད། ཨ་ལེ། གཅིག་མ་འོ་ཡིན་ན་གཅིག་ཨ་ལེ་ཨོ། ཁོ་ཚོས་རྡོ་བཞིན་ཀོ་ཡིན། རེད་རེད་རེད། བརྟན་པོ་ཞེ་དྲག་ཡོད་མ་རེད། མ་ཐག་ཆོད་ཆོད་ཡོད་རེད། ཨ་ལེ་ཨོ། ཅའི་ན་ཊའུན་གྱི་གེ་ཊི་འདི་རྫིག་པོ་ཞེ་པོ་འདུག་ཞལ་ལག་དེ་རིང་ག་ཆུ་བས། ང་སྟབས་བདེ་བོ་འདྲ་ཅིག་གི་དེ་བ་ཅིག་ཆེ་ཤ་འདྲི། ཐུག་པ་འདྲ་པོ་ཞིག་རེད། ཨ་གོ་ཨ་ཤ་མེད་རྒྱུ་རེད། ཤ་མེད་རྒྱུ། ད་དེ་ལ་རྒྱ་མི་གི་ཞལ་ལག་མཆོད་ས་ཡོད་ས་རེད། གནམ་གཤིས་འདི་ལ་ལྟ་ན། རྣམ་ཤེས་པ་ཐུག་པ་ལ་ཡོད་ར་ང་ཚོ། ཨ་ལེ། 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 ད་སེང་གེ་སྣ་ཉག་དེ་བཞག་འདུག་རྒྱ་མི་གི། རྒྱ་མི་གི་སེང་གེ་སྣ་ཉག་དེ་ད་ག་བ་ག་ས་ལ་ཡོད་རེད། ད་ཅའི་ན་ཊའུན། ཅའི་ན་ཊའུན་འགོ་ཚུགས་སོང་། ཏིང་ཀི། ཏིང་ཀི་དེ་འདུག་ད་ད་དེ་ག་བས། Chocolate Nation. ད་ཅའི་ན་མར་ཀེཊ་ལ་ད་ལྟ་ཕྱི་པོ་རེད་འདུག་ཨ། དེ་དགོང་ཚོགས་ང་དེ་སྒོ་བརྒྱབ་ཤག་དེ་ནང་ཅ་ལག་དེ་ཁེ་བོ་ཡོད་ས་རེད། སུན་ཧྭ་པ་ལ་ཛ། གོང་ཆེ་རེད། འོ་ཙི་ད་ཨ་ལེ། གོང་ཆེ་ཡོད་ས་རེད། རེད་རེད། ད་བོད་པ་དེ་ཚོ་རེད། ང་ཚོ་གཉིད་ཁུག་བསྡད་ཡ་མི་འདུག་ད་འདི་བ་ཅའི་ན་གི་འདྲ་མི་འདྲ་བཙུགས་ཚར་ཤག་བོད་པ་དེ་ཚོ་ཚོང་ཁང་ནང་དེ་ཚོ་ཟ་ཁང་མང་བཙུགས་འདུག་ཡག་བཙུགས་འདུག་ད་སྤུས་དག་ དེ་མ་བཙུགས་ན་རྒྱ་མི་གི་དེ་ཚང་མ་ཟིན་ཚར་འདུག་གོ། ཨོ་རེད། ཏག་ཏག་བོད་པ་ཡིན་ད་ཡིན། ད་ང་བོད་པ་དེ་ཞེན་ཁོག་ཡོད་རེད། ད་ང་བུ་མོ་གཅིག་ཡིན་ནས་བོད་པ་ལ་རེད་རོ། བོད་པས་བོད་པ་ལ་ རྒྱབ་སྐྱོར་བྱེད་པ་རེད་པ། སུས་བྱེད་རོ། དེ་ཚར་ད་དངོས་གནས་ང་ཚོ་བོད་པ་དེང་སང་དེ་ཞིག་ ད་དེ་རྒྱ་མི་གི་ཟ་ཁང་སི་ནུ་ཀར་རྩེ་ས་འདུག་འདི་ཁྱད་མཚར་པོ་དེ་འདྲ་འདུག་ད། རྒྱ་མི་གི་ཚོང་ཁང་རོ། ཨ་ཁུ་སྤོང་ཐུར་ཡང་ཅན་འདུག་ད་དེ་ཨ་ཁུ་སྤོང་ཐུར་རེད་ལ། ཨ་ལེ། ཨ་ལེ། དེ་ལས་འདུག་ཞེ་འདུག་ཆོས་ས། རྒྱ་གི་ད་ཟ་ཁང་འདྲ་མི་འདྲ་འདུག་ད་བོད་པའི་ཟ་ཁང་འདུག་པོ་ཏ་ལ་རེད་འདུག་ད་བོད་དངོས་གནས་དྲང་གནས་ཞིམ་མདོག་ཁ་པོ་རེད་ཤག་འདུག་ད་ལ་རེད་རེད། ཆེ་བོ་ཆེ་བོ་ཆགས་ན་ཡང་། ཨ་ལེ་ལོ་ཐེ་ཐུ་ཡིན་ད་དཔེ་ཡག་པོ་འདུག་ང་ཐེ་ཐུ་རང་ཏག་ཏག་རེད། ད་དེ་ང་ཚོ་དེ་པོ་ཏ་ལ་ཟ་ཁང་ལ་འགྲོ་དེ། ད་པོ་ཏ་ལ་ཟ་ཁང་ལ་ཞལ་ལག་ཡག་པོ་ཡོད་ས་དེ། རྒྱ་མི་གི་ད་ཅའི་ན་མར་ཀེཊ་ནང་ལོགས་ལ་བོད་པའི་ཟ་ཁང་གཅིག་འདུག་དེ་ལ་གཅིག་ཞལ་ལག་གཅིག་སྐད་ཆ་དྲིས་འོ་རོགས་ག་རེ་ཡོད་མེད། ཞལ་ལག་ཡག་པོ་ཡོད་རྒྱུ་ད་ཕལ་ཆེར། དེ་མོ་ལམ་དེ་འདྲའི་སྐོར་ར་ཨ་མ་རོགས་པ་བྱེད། འཁྱམ་མ་འགྲོ་བྱེད། པཱ་ལགས་ཨ་མ་ལ་རོགས་པ་བྱེད་དེ་ནི་ཚོགས་བསགས་ཀྱི་རེད། ད་དེ་བོད་པའི་ཟ་ཁང་ཡག་པོ་ཞེ་པོ་ཞིག་འདུག་པོ་ཏ་ལ་རེད་ཤག་ཨ་ནི་དེ་མེ་ནུ་འདི་ད་འདི་འདྲ་འདུག་ད་ད་ཁྱད་མཚར་པོ་ཅིག་དེ་བོད་པའི་ཁ་ལག་རེད་བ། བོད་པའི་ཞལ་ལག་མོག་མོག་འདུག་ད་དེ་ཝེ་གི་ནུ་ཌལ་འདུག་བིཕ་ནུ་ཌལ། འདུག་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 ཐེན་ཐུ་ད་ཡིན་ས་མ་རེད། འདི་རེད་ཤག་ཝེཇ་ནུ་ཌལ་སུབ་རེད་དོ། འགྲིག་འདུག་ང་འདི། ཝེཇ་ནུ་ཌལ་སུབ་འདི་ཕྱིན་ད་ང་འདི། ཡང་འདི་འདུག་ད་ག་ས་ཧྲི་ཐེན་ཐུ་ཧྲི་ཅོག་ཞེས། ཐེན་ཐུ་འདུག་འདི། ཐེན་ཐུ་འདུག་འདུག་ཐེན་ཐུ་རེད་འདུག་ཡིན་ནའི་ཝེཇ་ཡོད་གི། ཐེན་ཐུ་འདུག་རོ། ཝེཇ་ཟོས་ལ་ན་ཟོས་རྐྱང་རེད་ད་འདི། ང་ནོན་ཝེཇ་ཡིན། ལགས་སོ། ཐེན་ཐུ་འདི་རྒྱུན་རིང་པོ་ཅིག་ལ་ཅིག་ཟ་འོ་ད་ཞིམ་པོ་ཡོད་ཀྱི་རེད། ཐེན་ཐུ་མཆོད་ན་འདུག་ད་དེ་ཟ་ཁང་འདི་ནང་ལ་རོ། ང་རང་ཚོ་བོད་པ་རང་གི་ཟ་ཁང་རེད་ཤག་ཨ་ནི་བོད་པའི་གི་ཟ་ཁང་ལ་བོད་པའི་མི་གི་བོད་པའི་ཟ་ཁང་ལ་ཁ་ལག་ཟ་ན་ཡག་པོ་ཡོད་རེད། རྒྱ་མི་དང་འདི་ཚོ་གི་ཁ་ལག་ད་ཞིམ་པོ་ད་ཡོད་རེད་དེ་ཡིན་ན་ཡང་ད། འདི་འདྲའི་གནང་ན་དེ་ནི་ང་རང་ཚོ་ཡག་པོ་ཡོད་རེད། ཕན་ཐོགས་ཡོད་རེད། ད་འདི་ཐེན་ཐུག་ཐེན་ཐུག་ཟ་གི་ཡོད། ཐེན་ཐུག་ཡག་པོ་ཞིག་བཟོས་ཤག་ཤ་མེད་ཐེན་ཐུག་རོ། འདི་ང་ཚོ་བོད་པ་ཟ་ཁང་པོ་ཏ་ལ་ལ་ཞལ་ལག་ཡག་པོ་ཞེ་དྲག་འདུག་སི་པན་རེད། འདི་གསོལ་རས་བྱུང་ན་གསོལ་རས་འདི་འདྲ་བྱུང་། བོད་པའི་ཟ་ཁང་འདི་འདུག་གཅིག་འདི་འདུག་དེ་བོད་པའི་ཟ་ཁང་གི་ནི་མིང་ལ་ཀུན་མཐུན་རེད་ཤག་མི་རིགས་ཀུན་མཐུན་ཟེར། ཀུན་མཐུན་རོ། ནི་དེ་ཟ་ཁང་གཉིས་པ་དེ་དེ་རེད་ཤག་ཨེ་སྒང་ལ་གཅིག་འདུག་ད་ལ། ང་རང་ཚོ་འཛོམས་ས་རེད་དོ་ད་དེ། མིང་སི་ཟེར་བ་གི། ཨ་ལ། ཨ་ལེ། ཞུ་རོགས་ད། སུད་སི་དང་གོ་ནས་མི་གང་ག་ཉི་མ་གོ། ས་ཏོ་ད། ཡ་ཡ། གོ་ག་གོ་ག་རེད། ཨ་ལེ་ཡང་གཅིག་འདུག་ཨ་ལེ། ཨི་ཊི་འགྲོ་ས་མ་རེད། ལ་ས། ཆོ་ལེ་བྷ་ཊུ་རེ་དང་། ཆོ་ལེ། ཨོ་ཡག་པོ་ཞིག་འདུག་འདི། ཨ་ལེ། ལ་ས། འཛོམས་ས། ད་འདི་བོད་པའི་གི་ཟ་ཁང་རེད་ཤག་དེ་ནི་སྦེལ་ཇམ་གི། འདི་ནང་ལ་ཞལ་ལག་ཡག་པོ་ཞེ་དྲག་ཡོད་རེད་ཟེར། བོད་པ་མང་པོ་ཞེ་དྲག་ཡོད་རེད་ཟེར། འདི་རེད་ཤག་མང་པོ་འགྲོ་ཞིག་འདུག་ད་ནང་ལོགས་ལ། ཕྱུག་པོ་ཞེ་པོ་ཅིག་ཡོད་རེད། ཨ་ལེ། ཡིན་ན་སྦྱིན་བདག་གཉིས་པ་རེད་གསུམ་པ་རེད་ཤག་ཨ་ལེ། སྦྱིན་བདག་སྐོར་རྒྱབ་ཡོད་རེད། པོ་ཇུ་ངེས་ཅིམ་ས་ཞིག་ཨ་ལེ། ཁོ་ཁོ་རང་ཡང་ཉི་མ་འདི། ད་དེ་ད་ཁོ་འདི་ཡིན། འཇིགས་མེད་ཟེར། ཨ་ལེ། མ་གཞི་ནད་པ་རེད་ཅིག་ཨ་ལེ། ཤོར་རེད་པ། ཨ་ལེ། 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 BNTV དེ་རོ། ཨ་ལེ། ཨ་ལེ། ཨ་མ་དེ་ཡག་པོ་ཞུ། ཨ་ལེ། ཀ་ལབ་རང་རེད་དོ། དེ་ཀུན་ཀ་ལབ་རང་ཚུགས་པར་དེ་ནི་ནང་ས་ཁང་། ཨ་ལེ། BNTV ལ་དེ་ཡང་མིང་ཡུ་ནིག་ཞུ་འདུག་ད། ང་ཚོ་ཡོད་དུས་ནས། ཨ་ལེ། ད་ལྟ་ཡོད་ཆེ། ཨ་མ་འབར་མ། འོན་ཏེ་ད་དེ་ང་ནས་ཞུ་རེ་ཞུ། དེ་འདྲའི་རྩ་ནས་ཡོད་མ་རེད། སུད་སི་ལ་རྩ་ནས་མེད་པ་ད། རེད་ཤག་རེད་ཤག་ཨ་སི་ཐ་འདི་པུ་ར་ན་ཡ་ད་འདི་ཚང་མ་ད་ལེ་ཡོར་ད། མི་ཡི་ད་ཅིག་ཨ་ལེ། ཨ་ལེ། ཕྲུ་གུ་འདྲ་བོ་ཡོད་ས་རོ། ཀེ་ཧྥེ་ཀེ་ཧྥེ། དེ་རིང་འདི་ཞལ་ལག་འདི་ཡག་པོ་འདུག་སོ་སོ་རང་བོད་པ་རང་གི་ཡིན་དུས་དཔེ་ཞིམ་པོ་བྱུང་སོང་། Aşağıda işte. Ya ya. ད་དུང་སྔོན་མ་ཡག་པོ་བྱུང་ན་དེ་འདྲ་ཡག་པོ་བྱུང་མི་འདུག་འབར་ད། རེད་ཤག་མིའི་མཐོང་ཡག་པོ་རེད་མི་འགྱུར་ཆེ། ལགས་སོ་ལགས་སོ་ལགས་སོ། ད་ཨེ་འགྲོ་ག་རུ་ཀོ་ར་སྐྱོན་ལ་ད། པ་མ་མ་མ། ཞུ་ཞུ་ཡོད་མ་རེད། ཡོད་མ་རེད།